ཤི་ཡ་སྨྱོན་པ་འདྲ་གང་ཅི་ཟེར་ན། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ངའི་བརྙན་ཐུང་དེ་ཅིག་ནམ་རྒྱུན་དང་མ་འདྲ་འགྲོ་ཆ་ཡི་རེད་ཡ། ད་རིང་བརྙན་ཐུང་ག་རེ་ལབ་ན། ང་དང་ངའི་སྤུན་ཀྱག་ཆུང་བ་གཉིས་ད་རིང་འདི་བྱས་རེད་ག་ལེ། སི་པ་རིང་བྱས་ཡིན་པ། བོག་སིང་ལབ་རེད། སི་པ་རིང་ལབ་ན་ང་ཚོ་བོག་སིང་དེ་མགོ་ལ་འདི་བྱས་བྱས་མི་འདོད། ད་རང་སྦྱོང་འགྲོ་རེད་ད། ལག་པ་ཚ་བོ་བཟོས་ཡོད་ག་ཅིག་ཡ། ཨ་ནི་འདི་ལ་ང་ཚོ་ཤུགས་ཆེན་པོ་ཞེ་དྲག་ཞུ་གི་མ་རེད། ག་ཅི་ལབ་ན། ལག་པ་བདེ་བོ་བཟོས་གཅིག་པོ་རྗེས་མ་གྲ་སྒྲིག་སེལཕ་ཌི་ཕེན་སི་ཆེད་དུ་གྲ་སྒྲིག་གཅིག་པོ་མ་ཞིག་མི་འདོད། རྗེས་མ་དངོས་གནས་འཛིང་གི་མ་རེད་ད། ཁྱོད་ཚོ་དངོས་གནས་འཛིང་དགོས་དྲན་ན་ནམ་ཡང་འདི་མ་བྱེད། ཡིན་ནའི། ཨེ་འདྲས་སི་པར་བྱེད་སྐབས་ལ་ཁ་ཤས་ཀྱིས་ཁ་ལོར་ད་ཀོན་ཊོལ་བརླག་བྱེད་མི་འདུག་ཤུགས་ཆེན་པོ་ཞུ་མཁན་ཡོད། ཤུགས་ཆེན་པོ་ཞུ་ཅིག་ན་བོ་འཁྱེར་རོགས། ཨ་ནི་ནད་པ་ཆགས་མཁན་དེ་འདྲ་མང་པོ་ཡོད་རེད་ཡ། ཊེ་ནིང་ད་སི་པར་རིང་བྱེད་དུས་ཡ་ཨེ་འདྲ་ཆག་སྒོ་ར་མང་པོ་ཡོད། ཡིན་ནའི་ང་རང་གཉིས་སི་པར་བྱེད་ཀྱི་རོགས། ཁོ་ལ་ངས་ཏིས་ཤུགས་འགྲོ་བྱེད་ཅིག་ངས་ཁོ་ལ་ཏིས་ཅིག་ག་ལེ་རེད་པྲོ་བོག་འགྲོ་བྱེད་རོགས། ཁོ་རླུང་ལངས་ཅིག་ཁོ་ང་ལ་ཤུགས་ཆེན་པོ་ཞུ་བྱེད་ཀྱི་ཡ། ཨ་ནི་ཁོ་ང་ལ་ཅིག་ཞུ་གི་རེད། ཤོར་ཅིག་ཞུ་ས་ནས་ཡ། ང་ནད་པ་རྫུན་མ་ཆགས་ཡ་གི་དེ་ཨེག་ཊིང་བྱེད་རོགས། ཨ་ནི་དེ་སྐད་ཆ་དེ་མི་འདོད། སྐད་ཆ་དེ་ག་རེ་ལབ་ན། སུ་གང་ཅིག་ཧ་གོ་མ་རེད། ངའི་སྐྱེ་དམན་མ་ཞིག་མི་འདོད། གཞན་པ་སུ་གང་ཅིག་ཧ་གོ་མ་རེད་རོགས། ཨ་ནི་སྐྱེ་དམན་སླེབས་རོགས། ངས་ཀེམ་ར་འཇུ་རོགས་བྱེད་ལབ་ཡིན་པ། ཨ་ནི་ག་རེ་སྐུ་ཅིག་ཧ་གོ་མེད་དུ་འདུག་ཡ། ཀེམ་ར་རྒྱག་ཨ་ལེ། ང་རང་གཉིས་སི་པར་རིང་ག་ཅིག་བི་ཌིའོ་རྒྱག་དུས་སྐྱོ་འགྲོ་བྱེད་ཨ་ལེ། ཡིན་ནའི་ཡ། བར་ལ་ཊུ་ཝིསི་སླེབས་རེད་ད། འོ་འདི་ཁོ་ཚོས་ཁྱེད་ཚོས་གོ་རོགས་བྱེད་རོགས། ཨ་ནི་ངའི་སྤུན་ཀྱག་བུ་གི་རྣམ་འགྱུར་དང་འདི་ཚོ་ཡ། ཁྱེད་ཚོས་ད་གི་འདི་བྱེད་ལོ། གྲོགས་ཆེན་པོ་ཡོང་བའི་རེ་བ་ཡོད། ང་རང་གཉིས་དེ། ང་གཉིས་འདི་བྱས་ཙང་ཚ་བོ་བཟོས་ས་ཡིན་པ། སྤུན་ཀྱག་ཆུང་བ་དང་ཕ་ཆོ། གྲ་སྒྲིག་བྱེད་དེ་ཞིག་མི་འདུག་གི་ལོབ་སི་དང་ཧེན་འདི། འདི་ཚོ་གྱོན་དགོས་རེད་མི་འདུག་བོག་སིང་བྱེད་དེ་གཞན་པ་ལག་པ་ཚིག་འབིག་གི་རོགས་འོང་དེ་གི། འདི་ངས་ཅེ་མའུཐ་པིས་དེ་ང་རང་གཉིས་འདི་བཅོས་ས་ཡིན་པ། ཆུ་ནང་ལ་བསྐོལ་ས་ཡིན་རོགས་ར། ཡ། ཨ་ནི་གལ་ཆེན་པོ་གཅིག་ལབ་ཡ་རུང་དྲན་པ་བརྗེད་ཤག་གལ་ཆེ་ཤོས་དེ་ཡ། གལ་ཆེ་ཤོས་དེ། དེ། པཱན་ཉོས་དེ་མི་ཊ་པཱན། མི་ཊ་པཱན་ག་ཅི་ལབ་ན་ཁ་མང་པོ་བྱེད་ཀྱི་རོ། ཁོ་ང་ལ་ཞུས་ཚར་རྗེས་ང་ནད་པ་རྫུན་མ་ཆགས་རྒྱུ་གི་ངེད་ཀྱི་ཁ་ལན་རྣམ་འགྱུར་དེ་སྟོན་བྱེད་མི་འདོད། ཨ་ནི་ང་རང་གཉིས་དེ་རུམ་ནང་སླེབས་བྱེད་མི་འདོད། ངའི་ཁ་ནང་ལམ་སང་པཱན་ཟ་རོ། ཨ་ནི་ཁྲག་རྫུན་མ་དེ་སྟོན་དེ་ངེད་ཀྱི་འདིར་ད་འཆར་གཞི་རེད། ཨ་ནི་པི་ལ་ནིང་ག་འདྲ་རུང་པི་རེང་ག་འདྲ་ཆགས་ཀྱི་མེད་ང་ཧ་གོ་མེད་རོ། ཨ་ནི་ཧོབ་ཧྥུ་ལི་ཡག་པོ་ཆགས་རེ་བ་ཡོད། ཁོ་རྣམ་འགྱུར་དེ་ཀེབ་ཅར་ངེས་པར་དུ་བྱེད་ཡིན་ན་ལོ། རེ་ཌི་ཡོ། ནི་ཀེམ་ར་འཇུ་ཡ་ཁྱོད་ཡོ། ངས་རྟ་མགྲིན་སྐད་བཏང་ཡ། ཡ་འཇུ། རྟ་མགྲིན། ཟ་མ་ཟེ་ད། ངས་བི་ཌིའོ་བཟོ་ར། ཁྱོད་བི་ཌིའོ་བཟོ་ར། ད་རང་ཟེར་རེད་ཁ་རེ། འབུ་འདུག་མ་ནེ་མ་ལོ། འབུ་མ་ནེ་མ། རེ་ཌི། ཡ། འདི་ལ་ཟེར་འདི་ལ། དེ་ནས་ཚང་མ་ཐིག་འགྲོ། ཚང་མ་ཐིག་འདི་ལ་འདི། འོ་འདི། བོག་སིང་ཟེར་རེད་འདི་ཁོ་ནི། ནོ་ལ་མུའི་ཐའི། ཨ་ནི་མུའི་ཐའི་མ་རོ། སོ་རི་སོ་རི། ཁྱོད་གི་ལོབ་སི་ནི་གྱོན་ཚར་གྱི་གྱོན་གྱི་ཡོང་པ། འདི་ད་རེས། ད་རེས་ངའི་སྤུན་ཀྱག་ཆུང་དང་ང་རང་གཉིས་འདི་སི་པར་བྱས་རེད། ཨ་ནི་གི་ལོབ་སི་རྙིང་པ་འདི་ཁོ་ར་གཡུག་བྱས་འདུག་ཟེར་ངས་ཅི་རེད་ད་ད་རེད་ཤག་ང་རྙིང་པ་འདི་ད། རྙིང་པ་འདི་ད། ག་མ་ཆོག་ན་ངས་འདི་གྱོན་ག་མ། ཁྱོད་བདེ་བོ་མེད་ན་ངས་འདི་གྱོན་ཡ། དཀའ་བོ་འདི། འགྲིག་ས་ར། ཀྱེ། དེ་ཞེས་བརྗོད་ང་དེ་འདི་མཐོང་གི། གྲོགས་པོ་གྲོགས་པོ་མཐོང་གི། ཨ་མ་ཀྱེ་ངོ་ནི་ང་ཡི་དུ་ད་འོ། ཀྱེ་བསྟན་དུ་བསྟན་ད། བཀྲ་ཤིས་བཀྲ་ཤིས་ནང་། ཞི་ནང་ལོ་བ་བ་རེ། འདི་བྱེད་ད། འདི། ཀྱེ་ཞི་ནང་སོང་དུ་ད། Let's go. ང་ཡི་དུ་ད་འོ། ངས་འདི་ཁོ་ཅི་མེད་ཏིས་ཏེ། དེ་དེ་ཁོ་རང་ཡིན་ཟེར་ཤག་ལ། འདི་ངའི་ཁ་ནང་བླུག་རོགས་ཞུ་འདི། འདི། འདི་མ་རང་འདི། ཀྱང་ན། Oh my God. ཏིས་ཀོ་ཏིས་ཀོ། ཨོ། མི་འཛིན་གྱི་འདུག་དེ་ཡིན་འདི་ཀྱང་། ཡ། འདི་ཀོར་སེ་ལེ་བེལ་ཡ། ལེ་བེལ་ཡ། ཏིས་ཀོ་ཏིས་ཀོ་ཏིས་ཀོ། ད་ཊ་རའི་གོ་ཆེ་བ་རེད་ཡ། Oh my God. ཊ་རའི་གོ་ཆེ་བ་རེད། འདི་སོ་རེད། ད་ནི་ཕར་སི་ཊ་ཊའིམ་སི་པར་ཆོག་དང་རེད། ཐོང་ཐོང་གོ་རོ། Are you nervous? Are you nervous? Yeah, it's okay. ཏག་ཏག་དང་པོ་ནག་པོ་ཟེར་བ་ཉོ་ཁོ་ཏག་ལ། ཡ། ཡོང་སི། ཡོང་སི་ཡ། ཧོ། ཚུར། འདི་རེད། ག་འདི་རེད། ཨ་ལེ་འདི་རེད། ང་ལ་ ལ་ཅི་མེ་ཡོག་ལས་ད་ནིང་ཅ་ཁལ་མི་འདུག་སུ་གང་ཁལ་སུ་གང་མི་འདུག་ད་མི་ཚ་ཟེར། འདུག་འདུག་ས་འདུག་ས། མཉམ་ལ་སྐྱིན་ག་མཉམ་ལ་ཤམ་རོ་ལ། དངོས་གནས་འཛིན་ག་འགྲོ་གི་འགྲོ་མཐོང་ཡོད་ཀྱི། གང་ཚེ་ནང་ལོགས་འདི་ལ་འདི་སྒོ་ཐིག་ཤོག་སྒོ་ཐིག་ཤོག་First time, first time. First time. ག་ལེ་ཤོག་ཨ་ཏན་སོང་། ག་ལེ་ཤོག་ཨ་ཏན་སོང་། ནང་འོ་དུ་ད་ཁེ། ཨོའི་ཨོའི། ཀྱེ་དེ་སང་ག་ལེ་ཤེས་དེ་ཁ་འདི་ཤུ་ཤུ་ཤུ་ག་ལེ་ཤུ་ལེ་ཤེས་ཨོའི་ཁྱེད་རང་ཡིན་ང་འོ་དུ་ད། ཡ་དེ་སང་ཤུགས་ཞུ་ཡི་དུ་ད་ཝེ། ཨོ། ཀྱེ། ཀྱེ། ཁ་ས། ནི་ནི་དེ་སྐད་ཆ་དེ་དུ་ནི་ནི་ཁ་ས། ག་ལེ་ཤོར་ས་ལོ་ཁྱེད་རང་ཡིན། ང་ཞེ་གི་དུ་དང་བ་ཡི། ག་ལེ་ཤོར་ཅི་ང་ཞེ་གི་དུ་ཤི་ཡོང་། ཀྱེ་དེ་ས། ག་ལེ་ཤོར། ཡུ་ཝེན་ཏག་ཏག་ལེན་ས། ཀྱེ་ཀྱེ་འདི་རང་ཡོད་ཤུགས་རྒྱག་བྱེད་དུ་ཀྱེ། One, two, three, four, five. ཁ་ཤས། ཡ། Who knows? Something nice. ཤོ་ཨ་ཏེ་ས། དེ་གཏམ་དཔེ་སྒུག་དེ་དུ་ད། ཁ་ཆེ། ཁ་ཆེ་ཏེ། ཏེ་ད་གཏམ་དཔེ། ཤུ་བ་ཁྲ་ཏེ་འདི་ཤི་དེ། ང་ཡི་གེ་བྱེད་བསམ་སུ་ཤུ་གི་འོང་དེ་ལན་པ་ས་ད་ངི་ནི་ལན་པ་ག་རེ་ཤུ་རེ་བྱེད་ལ་ནི་ཤུ་གི་འོང་། ཏེ་ད། ཧོན་ད་ཧོན་ད། ཨ་མ་ཏེ། ཉོ་ལ་ཤུ་གི་འོང་ཏེ་ཏེ། ཏན་ཏན་ཏན་ད། ཏོ་ཁྲ་དེ་ཤུ་གི་འོང་ཧ་འོ་སུ་ལི་བྱེད་བསམ། ང་བཟོས་མེད་ལན་པ་སྟོན་ཚར་མུ་ཚུ་བྱེད་དུ་ཤུ་གི་འོང་མ་ཚེ་ལན་པ་ངི། ཁ་རེ་ཧེ་ཁ་རེ་ཧེ། ཉོ་ལ་ཤུ་གི་འོང་། ཏན་ཏན་ད་དེ་སང་། དེ་ཇོ་གོ་ཤོ་ད་ཨ་མ་ཨ་མ་ལའོ། ཁོང་དང་ལའོ་ཤི་གི། དེ་སང་། དེ་སང་། ང་ནི་བོག་སིང་རྩེ་དེ་ཡང་ལང་མེད་ད་དེ། ག་རེ། གྲོད་ཁོག་ཁྱེར་ལ་ཁོ་ཁ་ནས་ཏིས་ཁྲག་རུ་ཐོན་དེ་ཤི། སྨན་ཁང་ཡོད་རེད། ག་ལེ་ཞུ་རེ་བྱིན་ན་ད་དེ་ར་ཉོན་གྱི་ཤོག་བྱིན། ད་ཁྱེད་དེ་ཁ་ན། ཡ་ལང་ད་ཡ་ལང་ད་དེ་སང་། ཤོག་ཞུ་རེ་མ་བྱིན་ལ་ཡིན་པ་ངས། གང་ལ་ཤོད་སི་ལ་ད་གང་ལ་ཤོད་སི་ལ་ད། གྲོ་བ་ལ་ཨ་ནི་འདི་ཁྱེད་ས་རེད། མ་ཚེ་ལ་ཡིན་ད་ཡིན། ད་ཡ་ལང་ད་ཡ་ལང་ད། དེ་ཚོ་ཆ་མི་སྐྱོར་ཤ་མ་ཤི་ནི་ཡ། ཕོན་ལེན་ཐམས་ཅད་མ་ཁ་ལག་ཟ་ཤོག་ལ་ཟ་ང་ཚོ་ཚང་མ། ཁ་འདོན་ཚར་འགྲོ་པ་ལགས་ཡིན་ད་འགྲོ་གོ་ལ་སྡོད་རེ་ཤི་ཡ། ག་ལེ་ཞུ་རེ་བྱིན་ནས་ག་ལེ་ཞུ་རེ་བྱིན་ནས་རེ་ཆ་མ་ད་ག་ལེ་ཞུ་རེ་བྱིན་ལན་པ་ངས། ཨ་ཡིན་སེ་སེ་ང་རེ་ཤི་ཡ་ཡིན། གོ་བ་སོ་ག་ཡོད་དོ། ཉོ་ཤི་ད་ཧ་ཅིག་ཡ་ད་ཡིན་ཤི་ཡ་ཅག་སེ་ང་རེ་འགྲོ་གོ་འགྲོ་གོ་མེད་འགྲོ་གོ་ནམ་པ་དང་། ཚབ་ཚ་ལ་ན་པ་ལ་ཕོན་ནམ་པ་མེད་དུ་ཡོད་འདུག་ཤི་ཡ་ཡིན། འགྲོ་པིང་གུ་འགྲོ་ནམ་པ་འགྲོ་པིང་གུ་འདི་བསྟན་ཡོད་མ་རེད། སོ་སོ་ད་ག་བ་འགྲོ་བར་ད་སྨན་ཁང་ཅག་སེ་ང་ལ་ང་ད་ད་འགྲོ་ཡོད་འདྲ་འདྲ་བྱེད་དུ་ད། སུ་ད་འདི་མ་ཁ་རབ་སུ་ན་གེ་སོ། སེམས་པ་ནང་ལ་ཤི་རྒྱུ་ངས་དེ་མི་འདུག་ཤི་གོ་ཨ་མི་འདུག་ནད་གྲོགས་མི་འདུག་ཨ་མ། ནད་གྲོགས་མི་འདུག་ད་གང་ལ་ནད་གྲོགས་ནི་ར་ཆ་སེམས། ཤི་རྒྱུ་ཉོ་མ་གཏམ་དྲན། ད་ད་རུ་ས་འདི་མི་ཁ་ར་འདི། ང་འདི་སེམས་མེད། འགྲོ་སུ་འགྲོ་སུ་གོ་ཤི་རྒྱུ། འདི་མ་ཁ་རབ་ཤི་ཡོད་སུ། ཆུ། ཆུ་ཆུ་ཆུ། ཆུ་ཏིས་གོ་ཆུ་ཏི་ཕ་ཏོ་གཏམ་དྲན། ཤི་རྒྱུ་ཉོ། ཨོ་ད། པ་ལ། འདི་ཚོ་འདི་རྩེད་མོ་རོ་རྩེད་རང་ཤི། ཨེ་ཕོན་རྩེད་ཕོན་རྩེད། ཨ་མ་ལ་ད་པྲེང་ཁ་ཁ་ནི་ཡོད། ཨ་མ་གི་རུ་ཆ་གི་གི་ད་སྤེ་ཁ་ཆོ། ཞེས་ཟེར་གཏམ་གླེང་ཞེས་ཟེར། པན་པན། མ་རེད་པས་འདི་འདི་ག་རེ་པས་ཁོ། པན་ནི་པན། ཁྱེད་མ་བསམ་སོང་། པན་ནི་པན་ནི། ག་རེ་པན་པན་ནི་ཞེས་ཟེར་སོང་ཆ་རོ་ཟེར། ཁོ་ལ་པྲེང་སོང་ར་ཨ་མ་གི་རུ་ཆ་གི་འདི་ཆ་ཟེར། གཏམ་གླེང་ཡ་མར་ཕོན་བཏང་སོང་། ཁོས་སྐད་བཏང་སོང་། གཏམ་གླེང་ཞེས་ནི་ཕོན་བཏང་སོང་ཨ་མ། ཨ་མ་ལ་དེ་མ། ཨ་མ་ཨ་མ་ལ་ལ་གཏམ་གླེང་ཡ་མ་ཕོན་བཏང་སོང་། ཨ་མ་ཡི་པ་ལ་ཕོན་བཏང་སོང་ན་ཡང་སོང་། To be continue, man. To be continue, man. ད་ང་གཉིས་སྤར་བྱེད་ཀྱི་རེད། ཨ་ནི་པྲེང་སག་སེས་ཕུལ་ཆགས་ཡོད་ན། ཨ་ནི་ཁྱེད་ཚོ་སྣང་བ་འགྲོ་ཡོད་ན་མི་འདྲ། ངེས་པར་དུ་དེ། ཁོ་མི་འདོད་དེ། Like, share, subscribe. ངས་ད་ལྟ་བར་ལ་བས་ཁ་ལག་ཟ་སྐད་བཏང་ཟེར་དེ་ཚོ་ཆུ་མེད་འཕྲོག་བསྟན་འདུག་ང་སྤར་ཡག་པོ་བྱེད་དགོས་བསམ་ཟེར། གང་ཡིན་པར་ད། Let's go, man. Let's go, baby. ངས་ཨེག་ཊིང་ག་འདྲ་བྱས། ད་ལྟ་ཁོ་ཚོ་ཁ་ལག་ཟ་འདོད་ལ་ཟེར། དེ་དངོས་གནས་ཁྲག་འགྲོ་དེ་དེ། ཁྲག་འགྲོ་ཐུང་ཐུང་། པྲེང་ག་འདྲ་བྱས། ཚོགས་ཞུགས་ངེས་པར་དུ་ཚོགས་ཞུགས་ངེས་པར་དུ་གོང་དུ་གོང་དུ་ཚང་མ་གོང་དུ་ལོ། ཀུ་ཆུ་ཀུ་ཆུ་གོང་དུ། ཨ་མ་ལ་པྲེང་མ་ཁྲ་ལ་ཟེར་ལོ། ཨ་མ་ལ་པྲེང་ཁྲ་མ་ད་ཏམ་ལིང་ལ་པྲེང་ཁྲ་ད་ཏམ་ལིང་ཞེས་ར་ནི་ཨ་མ་ཁོང་དང་། ནའུ་འགྲོ་ད་ཞི་ན་ཚོ་ཁེ་ས་མ་སྟ་བས། ཏམ་ལིང་ཤོག་ཆ་ར་ནའུ་ནི་ཞུ་མེད་ར་ཟེར་ལོ་ཁྲ་ག་རེ་དེ་ལ་ཅི། མ་ད་ཉེ་མ་ནི་སྤ་བྱེད་དགུ་དེ་ད་ར། ད་ནི་སྤ་བྱེད་དུས་མི་ནི་ཁོ་ཁེ་རོ་ཞེས་པྲེང་རོ་ཟེར་གི་གོ། ཁྱོད་ཁྲོ་ད། ད་ཚན་པེ་ཁྱེད་རང་གི། ཨ་པུ་ར་ཁྱོང་གོ་ར། ཨ་རེ་ཡ། འདི་གམ་རེད། བརྙན་ཐུང་ད་ཙམ་ཡིན་ཚང་མ་ལོ། ཙེ་ཡ་ད་ཀན་ཊི་ནིའུ་ད་ངེས་པར་དུ་ལོ་ང་རང་ངེས་ཏེ་སི་ཧོམ་འགྲོ་ཆི། ཚེ་རིང་། Thanks.